ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་འདི་ནས་མར་ཡང་བཤེས་སྤྲིང་ཁ་སང་སྔོན་མ་གི་འཕྲོ་འདི་ནས་མར་ཏོག་ཙམ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ཁ་སང་ང་ཚོ་བཤེས་སྤྲིང་མཚམས་འདྲ་བོ་འདི་དམྱལ་བའི་སྡུག་བསྔལ་བསམ་པ་ཟེར་ཚར་བ་བྱས། ད་དེ་རིང་འདི་ནས་མར་དུད་འགྲོ་གི་སྡུག་བསྔལ་བསམ་ཚུལ་དང་ཡི་དྭགས་ཀྱི་སྡུག་བསྔལ་བསམ་ཚུལ་སྐོར་ལ་མར་ཞུ་ཡ་ཡིན། ད་དང་པོ་ཚིགས་བཅད་འདྲ་བོ་འདི་དེ་རེད། ད་ཆེར་བཏང་བ་ཡིན་ན། འོ་ཡ། ད་འདི་དུད་འགྲོ་སྐྱེ་གནས་ན་ཡང་གསོད་པ་དང་། འཆིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འདོད་རྒྱལ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ་ཞེས། འོ་ད་དེ་ནས་མར་ནི་དུད་འགྲོ་གི་སྡུག་བསྔལ་བསམ་ཚུལ་སྐོར་ལ་ཡ་བཤད་ཀྱི་ཡོད་པ་རེད། བྱས་ཙང་ད་དུད་འགྲོ་ཟེར་དེ་དུད་འགྲོ་སྐྱེ་གནས་ན་ཡང་ཟེར། ན་ཡང་ཟེར་ཡང་སྒྲ་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། དམྱལ་བ་ལ་སྡུག་བསྔལ་ཆེན་པོ་ཡོད་པ་མ་ཟད། ཨ་ནི་དུད་འགྲོ་ལ་ཡང་སྡུག་བསྔལ་ཆེན་པོ་ཡོད་རེད་ཟེར་གྱི་དེ་ཡང་སྒྲ་འདི་གིས་ད་བསྡུས་ཀྱི་ཡོད་རེད། རྒྱས་བསྡུས་ཀྱི་ཚིག་འདི་བསྟན་གྱི་ཡོད་རེད་བ། དུད་འགྲོ་སྐྱེ་གནས་ན་ཡང་། འོ་ན་དུད་འགྲོ་སྐྱེ་གནས་ལ་ཡང་ཨ་ནི་སྡུག་བསྔལ་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་གསོད་པ་དང་བསད་པའི་ད་སྡུག་བསྔལ་ཡོད་རེད་གསུངས། ད་ང་ཚོའི་དུད་འགྲོ་ཁོ་རང་ཚོ་ནང་ཕན་ཚུན་ཟ་རེས་བྱེད་པའི་སྡུག་བསྔལ་ད་ཡོད་པ་བྱས། ད་ནི་ང་ཚོ་མིས་བསད་པའི་སྡུག་བསྔལ་དེ་ཞེ་དྲག་ཆེན་པོ་ཡོད་རེད་ཅེས་གསུངས། དུད་འགྲོ་སྐྱེ་གནས་ན་ཡང་། དོན་དག་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨོ་ཡ། བྱས་ཙང་དུད་འགྲོ་སྐྱེ་གནས་ན་ཡང་། ཨ་ནི་གསོད་པ་དང་འཆིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ད་འཆིང་བ་ཟེར་ན་ང་ཚོ་བསྡམས་པ་ཟེར་བ་རེད། ང་ཚོ་མིས་དུད་འགྲོ་དེ་ཚོ་བསྡམ་གྱི་ཡོད་རེད་བ། དུད་འགྲོ་དེ་ཚོ་བསྡམས་བྱས། ཨ་ནི་ད་སྤྱིར་བཏང་ནས་སྐད་ཆ་ཁ་རི་ཁ་ཐུག་བཤད་པ་ཡིན་ན། ང་ཚོ་ཁྱི་དང་དེ་ཚོ་ཡིན་རྒྱུ་ད། ཨིན་ཇི་གི་ཚིག་ལ་པེཊ་ཟེར་བྱས་པ། པེཊ་ཟེར་ན་ད་ཅིག་བདག་པོ་རྒྱག་མཁན་སྦྱིན་བདག་ཡོད་པའི་ཁུལ་བཟོ་འདྲ་བྱེད་ཀྱི་ཡོད་རེད་དེ། ཞེ་པོ་ཅིག་བྱམས་པོ་བྱེད་ཀྱི་ཡོད་པའི་ཁུལ་རེད་དེ། ཡིན་ན་ཡང་བསྡམས་བཞག་ཡོད་རེད། ད་མང་ཆེ་ཁྱི་དེ་ཚོ་བློས་བཏང་མི་འདུག་མང་ཆེ་བསྡམས་བཞག་ཡོད་རེད། འོ་འཆིང་དང་བརྡེག་སོགས། བརྡེག་པ་ཟེར་ན་བརྡུང་བ་ཟེར་བ་ད། འཆིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ད་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་གི་རེད། བྱས་ཙང་ང་ཚོའི་མིས་དཔེར་ན་ཉ་འདྲ་བོ་བྱས་ན་གཅིག་བསད་བཞག་དུས་ཙམ་པ་ལ་ཉི་མ་ལ་ཡ་ཉ་ས་ཡ་མང་པོ་ཅིག་ང་ཚོས་བསད་ཀྱི་ཡོད་རེད་བ། ད་ཉི་མ་རེ་ལ་ཉ་དང་ད་བྱ་དེ་དང་གང་ལྟར་དུད་འགྲོ་འདི་གའི་གྲངས་ཀ་རེ་བརྒྱབ་ན། ང་རང་ཚོའི་མི་ཡི་ཟ་ཡག་གི་ཆེད་དུ་རང་གི་ཆེད་དུ་ལ་ཡ་ཞེ་པོ་ཅིག་བསད་ཀྱི་ཡོད་རེད། གྲངས་ཀ་ཚད་ལས་འདས་པ་ཅིག་བསད་ཀྱི་ཡོད་རེད། དངོས་གནས་དྲང་གནས་མི་ཟེར་ཕྱོགས་གཅིག་ནས་བསམ་བློ་བཏང་ན་ནི། ད་གདོན་འདྲེ་གདོན་འདྲེ་ཟེར་ན་མི་ལས་ལྷག་པ་གདོན་འདྲེ་ཅིག་ཨ་ཡོད་བསམ་བསམ་འདྲ་བོ་ཅིག་དྲན་ཡ་བཟོ་འདྲ་ཡོད་རེད་ད། ད་བདུད་བདུད་ཟེར་ན་ཡང་མི་ལས་ལྷག་པའི་བདུད་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་དྲན་ཡ་འདྲ་བོ་ཅིག་ཡོད་རེད། འོ་ད་དེ་འདྲ་རེད། དུད་འགྲོ་སྐྱེ་གནས་ན་ཡང་གསོད་པ་དང་འཆིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ད་ང་རང་ཚོ་ནམ་རྒྱུན་དེ་འདྲའི་སར་ཀས་ལབ་ཡ་ནི་འདུག་དེ་ཚོ་ནང་ལོགས་ལ་ད་དུད་འགྲོ་དེ་ཚོ་ལ་ཡ་ཅིག་ཡར་མཆོང་ཡ་དང་མར་མཆོང་ཡ་དེ་ཚོ་ལབ་དཀའ་ཆེ། ལབ་པའི་སྒང་ལ་ཞེ་པོ་རྡུང་གི་འདུག་ཐ་ན་ཡིན་བྱས་ནས་གླང་ཆེན་དེ་ཚོ་ཡིན་ན་ཡང་ཨ་ནི་མིའི་དབང་དུ་གྱུར་ནས་གླང་པོ་ཆེ་གཟུགས་པོ་སྟོབས་ཆེན་པོ་ཡོད་རེད་དེ། ཡིན་ནའི་མིའི་ཀླད་པ་དེ་ཤུགས་ཆེ་དྲགས་རང་བྱས་ནས། དེ་ནས་གླང་ཆེན་མགོ་ལ་ཡ་ལྕགས་ད་ག་དེ་ལྕགས་སྒྲོག་དེ་ཚོ་བཙུགས་བྱས། ཨ་ནི་གང་ལྟར་གླང་པོ་ཆེ་ཡིན་ནའི་ཁ་བསྒྱུར་དགོས་ཡ། འོ་ད་དེ་འདྲ་ཆགས་ཡ་མི་འདུག་བཟོ་བོ་རེད་བ། བྱས་ཙང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་རྒྱལ་བ་སྤངས་པ་རྣམས་ལ་ནི། ད་ཞི་འགྱུར་ཟེར་ཡ་དེ་ཞི་བར་འགྱུར་བ་ཟེར་ན། ཞི་བ་ཟེར་ན་ཐར་པ་ཟེར་བ། མྱ་ངན་ལས་འདས་པ་ཞི་བའོ་ཟེར་གསུངས་པ་རེད། བྱས་ཙང་ད་ཐར་པ་འདོད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཐར་པ་འདོད་ཡས་ཀྱི་ལམ་ཁ་འདི་གའི་དེ་ཕར་སྤངས་ནས་འགྲོ་བ་ཡིན་ན་ཟེར། ད་ཞི་འགྱུར་རྒྱལ་བ་སྤངས་པ་རྣམས་ལ་ནི་ཟེར། ཞི་འགྱུར་ཐར་པ་སྒྲུབ་ཡས་ཀྱི་ཨ་ནི་ལམ་ཁ་དགེ་བ་འདི་གའི་དེ་ཕར་སྤངས་པ་ཡིན་ན། ཨ་ནི་གཅིག་ལ་གཅིག་ཟ་དགོས་ཡས་ཀྱི་ཨ་ནི་དུད་འགྲོ་ལ་ཡ་ཕར་སྐྱེས་ནས་གཅིག་ལ་དུད་འགྲོ་གཅིག་གིས་གཅིག་ལ་ཟ་གི་འདུག་ཨ་ནི་ཟ་རེས་བྱས་ནས་ཨ་ནི་སྡུག་བསྔལ་སྣ་ཚོགས་པ་མྱོང་དགོས་ཡས་ཀྱི་དུད་འགྲོ་ལ་སྐྱེ་གི་རེད་ཟེར་གསུངས། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ་ཟེར་དོན་དག་འདྲ་བོ་དེ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་ཚིགས་བཅད་འདི་འགྲིག་པ་བྱས། ད་འདི་འོག་འདི། ཁ་ཅིག་མུ་ཏིག་བྱེ་བ། ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། དབང་མེད་གཞན་དག་བདོག་པ་རྣམས་ལ་དང་། དབང་མེད་གཞན་དག་བདོག་པ་ལག་པ་དང་། ལྕགས་དང་ལྕགས་ཀྱུ་བཏབ་པ། ལྕགས་དང་ལྕགས་ཀྱུ་བཏབ་པ་བཏབ་སྟེ་བཀོལ་ཞེས་ནས་གསུངས་པ་རེད། ད་འདི་ ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། ད་ཁ་ཅིག་ཟེར་ད་དུད་འགྲོ་ཁ་ཅིག་ཨ་ནི་མུ་ཏིག་ཟེར་ན་ད་རུས་ཁོག་ཅིག་དཔེར་ན་ཉ་དེ་ཚོ་ཡིན་ན་ཉ་ཡི་རུས་ཁོག་འདི་ང་ཚོ་མུ་ཏིག་རེད་ཟེར་བ་རེད། འདི་འདྲའི་གི་ཆེད་དུ་ལ་ཉ་བསད་ཀྱི་ཡོད་རེད་ད། ཉ་ཁ་མེད་དེ་མེད་བསད་ཀྱི་ཡོད་རེད། ཁ་ཅིག་མུ་ཏིག་གི་ཆེད་དུ་ལ་ནི་ཤི་གི་ཡོད་རེད་གསུངས། ད་ཤི་སྟངས་དེ་གའི་བསད་སྟངས་ནི་མི་ཡིས་ག་འདྲ་བསད་ཀྱི་ཡོད་རེད་ཟེར། མུ་ཏིག་གི་ཆེད་དུ་བསད་ཀྱི་ཡོད་རེད་ཟེར། ད་ང་ཚོ་དེ་རིང་སང་ཉིན་བུད་མེད་དེ་ཚོ་རྒྱན་ཆ་འདྲ་ཞིག་བཏགས། ད་མུ་ཏིག་ད་བུ་ཡིས་བཏགས་མཁན་ཡོད་ཀྱི་རེད། ད་གཙོ་བོ་ད་ཤུགས་ཆེ་བ་དེ་བུད་མེད་བཏགས་ཡོད་རེད། ཨ་ནི་དེ་ཚོ་ད་ཞེ་པོ་རྩ་ཆེན་པོ་བྱས་གོང་ཆེན་པོ་སྤྲད་ཉོ་ག་བྱེད་ཀྱི་ཡོད་རེད་དེ། དོན་དག་དེ་ཉིད་སེམས་ཅན་གཅིག་གི་སྲོག་སེམས་ཅན་རྐང་གཅིག་གཉིས་ཚང་མ་མང་པོ་གི་སྲོག་བློས་བཏང་ནས་ད་གྲུབ་བཞག་ཡོད་ཆགས་ཀྱི་ཡོད་རེད། ཁ་ཅིག་མུ་ཏིག་ཟེར། དེ་ནས་བལ་ཟེར་ན་ང་ཚོ་སྤུ་ལབ་པ་རེད། ལུག་གི་སྤུ་དེ་ཚོ་ལ་བལ་ཟེར་གྱི་རེད། བྱས་ཙང་ལུག་གི་སྤུ་དང་དེ་འདྲའི་ཆེད་དུ་ལུག་མང་པོ་བསད་ཀྱི་རེད་བ། ཁ་ཅིག་མུ་ཏིག་བལ་དང་། རུས་པ་དང་ཟེར། རུས་པ་ཟེར་ན་རུས་ཁོག་ད་གླང་ཆེན་དེ་ཚོ་ཡིན་ན་གླང་ཆེན་གྱི་མཆེ་བ་དང་གླང་ཆེན་གྱི་རུས་ཁོག་གི་ཆེད་དུ་བསད་ཀྱི་འདུག་ད་ག་ནང་བཞིན་ཨ་ནི་དེ་རིང་སང་ཉིན་བསེ་རུ་ཟེར་ཞིག་འདུག་བསེ་རུ། རའི་ནོ་བསེ་རུ་ཡིན་ནི་ཞིག་ལབ་དབྱིན་ཇིའི་ཚིག་ལ། ད་ག་འདྲ་སྣ་ཁུག་སྒང་ལ་རྭ་ཅོ་རྭ་ཅོ་བཟོ་འདྲ་ཡོད་དེ་ངེས་འགྲོ་དེ། ད་དེ་ཡིན་ན་ད་ཁོ་ནི་རྭ་ཅོ་ད་ག་རང་ཆེད་དུ་བསད་ཀྱི་འདུག་དེ་རུས་ཁོག་ཅིག་ཡིན་ཟེར་བ་ཡིན་རྒྱུ། རུས་ཁོག་གི་ཆ་ཤས་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ག་འདྲ་ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ད་ཤ་དང་ད་ང་ཚོ་ཤ་གི་ཆེད་དུ་ག་ཚོད་བསད་པ་ཤ་ཟ་ཡ་གི་ཆེད་དུ། ཨ་ནི་པགས་པ་གི་ཆེད་དུ་ལ་ད་དུག་ལོག་བཟོ་ཡ་དང་ལྷམ་གོག་བཟོ་ཡ་དང་། ཨ་ནི་ད་བེག་ལབ་པ་ར། བེག་ནང་ད་དེ་རིང་སང་ཉིན་བུ་གི་ད་བེག་ད་ཧ་གོ་མེད་དེ་བུད་མེད་ཀྱི་བེག་མང་ཆེ་ད་ཀོ་བ་བཟོ་གི་ད། ཨ་ནི་དེ་འདྲའི་གི་ཆེད་དུ་ལ་ཡ་ཨ་ནི་ཞེ་པོ་བསད་ཀྱི་ཡོད་ར། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར་ཟེར་ད། དེ་འདྲའི་གི་ཆེད་དུ་ལ་བསད་ཀྱི་ཡོད་རེད། ཨ་ནི་ཤི་གི་ཡོད་རེད། སྡུག་བསྔལ་སྣ་ཚོགས་པ་མྱོང་ནས་ཤི་གི་ཡོད་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཁ་ཅིག་གཞན་དག་བཟློག་པ་ལག་པ་དང་། ཁ་ཅིག་གཞན་དག་བཟློག་པ་ལག་པ་དང་། འོ་ཡ། ད་དེ་མ་ཡིན་པ་ད་ང་རང་ཚོ་ནམ་རྒྱུན་ཅིག་རི་དྭགས་དེ་འདྲ་མ་ཡིན་པ། ཨ་ནི་ཅིག་ཉ་དང་རི་དྭགས་རིགས་མ་ཡིན་པ་སོ་སོའི་ནང་ལ་ཉར་བསྡད་མཁན་གྱི་དུད་འགྲོ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་གཞན་དག་དེ་ཚོ་ཡིན་ན་རང་དབང་ཟེར་མཁན་ཡོད་མ་རེད་ཟེར། མི་ཁོ་སྦྱིན་བདག་འདི་གི་འདོད་པ་གང་ཡོད་བཟོ་རུ་ཕྱིན། དབང་མེད་གཞན་དག་ཟེར་དོན་དག་དེར། རང་དབང་མེད་པ། ད་ཉ་དང་ཨ་ནི་རི་དྭགས་ཀྱི་ད་དུད་འགྲོ་ལ་སོགས་པ་མ་ཡིན་པ་སོ་སོ་ནང་ལ་ཉར་ཡ། ད་དབྱིན་ཇི་གི་ཚིག་ལ་ཞུ་ན་domestic animal ཟེར་གྱི་རེད་བ། Wild animal མ་ཡིན་པ་ད་domestic animal དེ་ཚོ་ཡིན་ན་ཨ་ནི་རང་དབང་ཞེ་དྲག་ཡོད་མ་རེད་ཟེར། གཞན་དག་དབང་མེད་གཞན་དག་བཟློག་པ་ལག་པ་དང་། ད་གང་ལྟར་རྟ་ཡིན་ན་འདྲ་འདུག་མ་ཧེ་ཡིན་ན་འདྲ་འདུག་བ་ཕྱུགས་ཡིན་ན་འདྲ་འདུག་བོང་གུ་ཡིན་ན་འདྲ་འདུག་གླང་གོག་ཡིན་ན་འདྲ་འདུག་ད་དེ་ཚོ་ཁྲིད་དེ་ཨ་ནི་ལག་པ་དང་རྐང་པ་དེ་ཚོ་སྐེ་ལ་མཇིང་པ་དེ་ཚོ་བསྡམས་བཞག་གི་རེད་ཟེར། ག་དུས་དབང་མེད་གཞན་དག་བཟློག་པ་ག་བ་ལ་བཟློག་གི་རེད་ཟེར་ན་ལག་པ་དང་། ལྕག་དང་ལྕགས་ཀྱུ་ལ་ལྕག་དང་ལྕགས་ཀྱུ་བཏགས་པ་བཏབ་སྟེ་བཀོལ་ཟེར་གསུངས་པ་ལ། ཨ་ནི་ཅིག་གླང་པོ་ཆེ་འདྲ་བོ་བྱས་ན་གླང་ཆེན་འདྲ་བོ་ཡིན་ན་ལྕགས་ཀྱིས་བསྡམ་གི་རེད། ད་ལྕགས་ཀྱུ་གླང་པོ་ཆེ་ཡིན་ན་མགོ་ལ་ཡང་ལྕགས་ཀྱུ་གཞུ་གི་རེད་བ། ཨ་ནི་ཅིག་མང་པོ་བྱས་ན་ལྕགས་ཐག་བསྡམ་ཡ་སོགས་འདྲ་བོ་དེ་མིན་ད་ཐག་པ་བསྡམ་ཡ་ལ་སོགས་པ་དེ་འདྲ་བསྡམས་ནས་ཨ་ནི་ལྕག་དང་ལྕགས་ཀྱུ་བཏབ་པ་བཏབ་སྟེ་བཀོལ། ད་གང་ལྟར་ཡང་སྡུག་བསྔལ་དེ་འདྲའི་ཁ་ཤས་ལ་ནི་ཞགས་པ་རྟ་ལྕག་ཤར་གི་རེད་བ། ལྕག་ཤར་གི་རེད་བ། ད་དེ་འདྲ་བྱས་ནས་བརྡུངས་ནས་གང་ལྟར་སྡུག་བསྔལ་མང་པོ་ཅིག་ལ་བཀོལ་གི་རེད་ཞེས་གསུངས་པ་རེད། བཀོལ་བ་ཟེར་ན་ག་རེ། སྡུག་བསྔལ་འདི་གི་དེ་སྤྲོད་པ། སྤྲོད་པ་ལ་བཀོལ་བ་ཟེར་བ། ལྕག་དང་ལྕགས་ཀྱུ་བརྡབ་པ། བརྡབ་པ་ཟེར་ན་ག་རེ། བརྡབ་པ་ཟེར་ན་བརྡུང་བ་ཟེར་བ་རེད། ཁ་ཤས་ལ་ཡ་ལག་པ་དང་རྐང་པ་དེ་བསྡམས་པ་མ་ཟད་ཨ་ནི་ལྕག་དེ་འདྲ་བརྡུང་། ཁ་ཤས་ལ་ལྕགས་ཀྱུ་དེ་འདྲ་བརྡུང་། ཁ་ཤས་ལ་རྟ་ལྕག་བརྡུང་། ད་དེ་འདྲ་བྱས་ནས་བརྡབས་ཏེ་ཨ་ནི་བརྡབས་པ་བཏབ་སྟེ་ནི་བཀོལ་གི་རེད། ད་སྡུག་བསྔལ་ལ་ཡ་བཀོལ་གི་རེད་ཅེས་གསུངས་པ། འོ་ད་དེའི་བར་དུ་ལ་ཡ་དུད་འགྲོའི་སྡུག་བསྔལ་སྐོར་ལ་ཡ་ཚར་བ་རེད་ད། དུད་འགྲོའི་སྡུག་བསྔལ་སྐོར་ལ་ཡ་བཤེས་སྤྲིང་ནང་ལོགས་ལ་ཨ་ནི་གཉིས་མ་གཏོགས་མེད་ད། ཤོ་ལོ་ཀ་གཉིས་མ་གཏོགས་མེད་པ་རེད། ད་དེ་ནས་མར་ཡི་དྭགས་ཀྱི་སྡུག་བསྔལ་དེ་གསུངས་ཡོད། ད་དུད་འགྲོའི་སྡུག་བསྔལ་དེ་ཚོ་ང་ཚོ་ཏོག་ཙམ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་དཔེ་ཆ་ནང་ད་ཉུང་ཉུང་ཞིག་མ་གཏོགས་མི་འདུག་སྟེ། ང་རང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞེ་དྲག་རེད་ཞེས་ངས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱིས་ང་ཚོ་ཤ་ཟ་མཁན་ཚོ་ཡིན་ན། ཤ་ཟ་ཡ་དེ་ག་ལ་བ་ད་ཅིག་ཤ་ཟ་བ་དེ་གི་ངས་ཁྱེད་རང་ཚོ་ལ་ཞུ་དགོས། ཐེངས་གཅིག་ཁ་སང་ངའི་ཨ་མ་ལགས་སྙུང་བྱས། ཨ་ནི་ག་རེ་ཞུ་བ་ད། ད་དེ་ཁ་པར་ཞིག་སླེབས་སོང་། དེ་ཞུ་བ། ད་ཐེངས་གཅིག་ངའི་ཨ་མ་ལགས་སྙུང་བའི་སྒང་ལ་ཡང་ཨ་ནི་ཁ་སོ་གཟུགས་པོ་སྐུ་གཟུགས་འདི་གའི་སྐྱོ་པོ་ཆགས། ཨ་ནི་མི་ཚོས་ད་ཡར་གསོ་ཡ་ཡི་ཆེད་དུ་ལ་ཡ་ཨ་ནི་ར་ཡི་མགོ་བཅོས་རོགས་འདི་གི་ཁུ་བ་བཟོས་རྗེས་བཏུངས་པ་ཡིན་ན་ཨ་ནི་ཡར་གསོ་གི་རེད་ཟེར་དེ་འདྲ་གསུངས་སོང་། ཨ་ནི་དངོས་གནས་དྲང་གནས་ར་ཡི་མགོ་གི་ཁུ་བ་འདི་གི་དེ་བཟོས་རྗེས་ཕུལ་དུས་ཙམ་པ་ལ་མགྱོགས་པོ་ཞེ་པོ་ཅིག་གསོས་སོང་། འོ་དེ་འདྲའི་འདི་སྔོན་ལ་ཡ་ཞེ་པོ་ཅིག་སྙུང་བྱས་གསོ་མ་ཐུབ་ཡ་འདི་ར་ཡི་མགོ་གི་ཨ་ནི་ཁ་སོ་རེད། ད་སུབ་འདྲ་བོ་བཟོས་རྗེས་ཕུལ་བ་འདི་གི་མགྱོགས་པོ་ཞེ་པོ་གསོས་སོང་། ད་ཡིན་པ་ཡིན་ན་སྐབས་དེ་དུས་ཨ་ནི་ར་ཡི་མགོ་ཉོ་ག་ཕྱིན་པ་རེད། ཕྱིན་དུས་ཙམ་པ་ལ་ང་དང་ངའི་སྤུན་ཀྱག་བུ་མོའི་གི་ཁྱོ་ག་ང་གཉིས་ཕྱིན་པ་ཡིན། ཨ་ནི་དེ་དུས་ཕ་གིའི་ར་གསོ་ས་ལ་ཡ་སླེབས་དུས་ཨ་ནི་ང་ཕ་གི་མོ་ཊའི་ནང་བསྡད་བསྡད་ཡིན་པ། ཨ་ནི་ཁོ་ནང་ལོགས་ལ་ཡ་ཕྱིན་བྱེད་དུས་ཨ་ནི་ཕ་གིའི་ཅིག་ཤ་ཁང་སྒོ་འགྲམ་དེ་ངའི་མདུན་ཁོ་རང་ང་མོ་ཊའི་ནང་བསྡད་ཡོད་དེ་ངའི་མདུན་ཁོ་རང་ལ་ཡ་ར་ཅིག་བསད་སོང་། ཨ་འདི་བསད་དུས་ཙམ་པ་ལ་ར་འདི་གིས་ད་དེ་ནས་ཟེར་བ་རེད། ད་དེ་ནས་ཨོག་ཚོམ་དེ་ནས་ཟེར་ནས་ཏུ་ཅན་གྲི་བརྒྱབ་ནས་འདི་བྱས་ནས་མ། ཨ་ནི་ར་གི་གཟུགས་པོ་འདི་གི་པགས་པ་ཆ་ཚང་མར་བཤུས་སོང་། ད་ཤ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 ་མར་བཤུས་སོང་གྲི་བརྒྱབ་ནས། ར་འདི་པགས་པ་ཆ་ཚང་བཤུས་ཚར་ནས་ད་དུང་ཤི་མི་འདུག་མིག་འདི་གི་འགུལ་སྐྱོད་རྒྱབ་འདི་འདུག་ང་ཚོའི་གཟུགས་པོའི་སྒང་གི་པགས་པ་གཅིག་བཤུ་དགོས་བྱུང་ན་ག་ཚོད་སྡུག་བསྔལ་མྱང་གི་རེད། འོ་ན་ང་ཚོ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་སྐུ་མདུན་གྱིས་ག་དུས་ཡིན་ནའི་གསུང་གི་ཡོད་པ། ག་རེ་ཟེར་བ་རང་གཅེས་འཛིན་ཟེར་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་པ། ད་ང་ཚོ་ཤ་ཟ་ཡ་དེ་བདེ་བ་ད་དེ་ནས་དེ་བར་དུ་རེད་པ། ད་གང་ལྟར་དེ་བར་དུ་རེད་ད། ཤ་ཟ་ནས་བྲོ་བ་ཆེན་པོ་འདུག་ཟེར་སྐད་ཆ་དེ་དེ་བར་དུ་རེད། ཕ་ཇོ་དུད་འགྲོ་དེ་བསད་དུས་ཙམ་པ་གི་སྡུག་བསྔལ་དེ་ཧ་ཅང་ཆེན་པོ་རེད་སྡུག་བསྔལ་དེ། བྱས་ཙང་ང་རང་ཚོ་སོ་སོ་གི་བདེ་བ་འདི་ནས་འདི་བར་དུ་ཡོང་ཡ་ལ་ཡ། ཨ་ནི་ག་ཟེར་བ་ཕ་རོལ་པོ་གི་སྡུག་བསྔལ་དེ་འདྲའི་ཤུགས་ཆེན་པོ་ཞིག་མྱོང་ཡ་དེ་ང་ཚོས་སྣང་མེད་བཏང་པ་ཡིན་ན། དངོས་གནས་དྲང་གནས་དངོས་གནས་རང་གཅེས་འཛིན་ཟེར་ཡ་དེ་དངོས་གནས་དྲང་གནས་ད་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རང་གཅེས་འཛིན་ཟེར་ཡ་དེ་སོ་སོའི་གི་རྒྱུ་ཅ་ལག་དེ་སོ་སོས་བདག་པོ་རྒྱབ་པ་ལ་རང་གཅེས་འཛིན་ཟེར་གྱི་མ་རེད། སོ་སོའི་གི་ཁ་པར་དེ་སོ་སོས་བདག་པོ་རྒྱབ་པ་ཡིན་ན་དེ་རང་གཅེས་འཛིན་ག་རེ་དེ་སོ་སོའི་ཁ་པར་རེད། སོ་སོ་བདག་པོ་ཁྱོད་རང་རེད། དེ་རང་གཅེས་འཛིན་ཆགས་ཡ་གང་ཡང་ཡོད་མ་རེད། རང་གཅེས་འཛིན་ཟེར་ན་སོ་སོ་སྐྱིད་པོ་ཡོང་ཡ་གི་ཆེད་དུ་ལ་ཨ་ནི་གཞན་གྱི་ཨ་ནི་ག་ལ་གཞན་ལ་ཡ་སྡུག་པོ་བཏང་ཡ་དང་ཨ་ནི་གཞན་གྱི་སྡུག་བསྔལ་ལ་ཡ་མ་བསམ་པ་བྱས་དེ་འདྲ་བྱས་དེ་དངོས་གནས་དྲང་གནས་རང་གཅེས་འཛིན་རེད་ད། སོ་སོ་སྐྱིད་པོ་ཡོང་ན་གཞན་ག་རེ་བྱས་ན་བྱེད་བསམ་པའི་བསམ་བློ་དེ་དངོས་གནས་དྲང་གནས་རང་གཅེས་འཛིན་ཟེར་ཡ་ཆགས་ཀྱི་ཡོད་རེད། ད་གཞན་གཅེས་འཛིན་ཟེར་ཡ་དེ་ཨ་ནི་ཅིག་ག་ལབ་དགོས་རེད། དཔེར་ན་ཆ་བཞག་ན་སློབ་གྲྭ་ཕྲུ་གུ་འདྲ་བྱས་ན་སོ་སོ་གཞས་སྙན་པོ་འདྲ་ངས་སྐད་ཆེན་པོ་འདྲ་རྒྱག་ནས་སྐྱིད་པོ་འདྲ་ཡོད་པ་ཡིན་ན་ཡང་ཨ་ནི་ཨ་ཙི་ད་ང་སྐྱིད་པོ་འདྲ་ཞིག་འདུག་དེ་ཡིན་ནའི་ངའི་ཁྱིམ་མཚེས་དེ་གིས་སློབ་སྦྱོང་འདྲ་བྱེད་བསྡད་ཡོད་ཀྱི་རེད། ཁོང་ཚོ་ལ་གནོད་སྐྱེལ་གྱི་རེད་བསམ། གཞས་དེ་སྐད་ཆུང་རུ་བཏང་སོ་སོ་གོ་ཚོད་ཅིག་བཏང་ནས་སྐྱིད་པོ་བཏང་ཡ་བཟོ་འདྲ་བོ་ཅིག་ཡང་མིན་ན་རྩ་བ་ནས་མ་གཞས་དེ་བཀག་བྱས་འདུག་སེ་བྱས་པ་ཡིན་ན་དངོས་གནས་དྲང་གནས་གཞན་གཅེས་འཛིན་ཟེར་སྐད་ཆ་དེ་རེད། ངས་ཁོ་རང་ལ་ཡ་སློབ་སྦྱོང་མ་བྱས་ནི་ངས་ལབ་གི་མེད། ང་རང་སྐྱིད་པོ་བཏང་གི་ཡོད། ཁོ་ཁོ་རང་ཡང་ནི་སློབ་སྦྱོང་བྱས། ཨ་ནི་ཕ་རོལ་པོ་དེ་གནོད་ཀྱི་ཡོད་མེད་ལ་མ་ལྟོས་པ་བྱས་སོ་སོ་སྐྱིད་པོ་བྱུང་ན་ག་རེ་བྱེད་ཀྱི་ཡོད་ན་བྱས་བཞག་པ་ཡིན་ན། དངོས་གནས་དྲང་གནས་རང་གཅེས་འཛིན་རེད་བསམ་གྱི་ཡོད། བྱས་ཙང་ད་ཁྱེད་རང་ཚོ་བྱས་ཙང་སོ་སོ་གི་ཕ་རོལ་པོ་དེ་སྲོག་འགྲོ་ཡ་དེ་དང་སོ་སོའི་གི་ཤ་ཟ་ཡ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་བདེ་སྐྱིད་འདྲ་བོ་དེ་ད་ཕ་གི་སྡུག་བསྔལ་མྱོང་ཡ་དང་སོ་སོའི་གི་བདེ་བ་ཡོང་ཡ་གཉིས་དེ་བརྒྱ་ཆ་50་50་འདྲ་བྱས་ན་འགྲིག་གི་འདུག་ཨ། ད་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ཕ་རོལ་པོ་སྲོག་འགྲོ་ཡ་དེ་བརྒྱ་ཆ་དེ་ཧ་ཅང་གི་སྲོག་འགྲོ་ནས་སྡུག་བསྔལ་མྱོང་ཡ་གི་བརྒྱ་ཆ་དེ་ཧ་ཅང་ཚད་མཐོ་པོ་བརྒྱ་ཆ་95་ཙམ་ཞིག་རེད། ད་སོ་སོའི་བདེ་བ་མྱོང་ཡ་དེ་ནས་དེ་བར་དུ་བརྒྱ་ཆ་4-5་ཅིག་མ་གཏོགས་ཡོད་མ་རེད། ད་དེ་གཅིག་པོ་གི་ཆེད་དུ་ལ་ཕ་རོལ་པོ་སྡུག་བསྔལ་སྟོབས་ནག་དེ་འདྲ་ཞིག་མྱོང་བསྡད་ཡ་དེ་སྡུག་བསྔལ་ཆེན་པོ་དེ་འདྲ་ཞིག་མྱོང་བསྡད་ཡ་དེ་ང་ཚོ་སྣང་མེད་བཏང་པ་ཡིན་ན་དངོས་གནས་དྲང་གནས་འགྲིག་ཡ་མེད་པའི་བཟོ་འདྲ་ཞིག་རེད་ད། བྱས་ཙང་འདི་ཚོ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཅེས་འོ་དེ་ཞུ་འདོད་འདྲ་བྱུང་། འོ་ད་དེ་འདྲ་རེད། ཨ་ནི་ངས་ཁྱེད་རང་ཚོ་ལ་ཡ་ཤ་མ་ཟ་ཟེར་ཡ་དེ་འདྲ་ངས་ཞུ་གི་མེད། ཁ་ཤས་ཁ་ཤས་ཤ་མ་ཟ་བ་ཡིན་ན་ཡང་ད་གཟུགས་པོ་གནས་སྟངས་ཀྱི་དབང་གིས་འགྲིག་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ག་སོ་ག་འདྲ་ཉུང་དུ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ངས་ཞུ་ཡ་ཡིན། རེད་བ། ཨ་ནི་ཁ་ཤས་ཁ་ཤས་ཤ་མེད་ན་ཁ་ལག་ཞིམ་པོ་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་དམིགས་བསལ་གྱི་ཐུགས་སྤྲོ་དེ་འདྲ་བཏང་དུས། ད་ཨིན་ཇི་ཚིག་ལ་པར་ཊི་ཟེར་གི་རེད་བ། པར་ཊི་དེ་འདྲ་བཏང་དུས་ངའི་མཐོང་སྣང་ལ་ཡ་སྤུ་གུ་ཁ་ཤས། སློབ་གྲྭ་སྤུ་གུ་དེ་འདྲ་ཁ་ཤས་རྦད་དེ་འབྲས་དང་ཀྲིང་མོ་དང་ཅིག་ཚལ་རིགས་དེ་ཉུང་ཉུང་ཉུང་ཤ་རྐྱང་རྐྱང་ཡར་སྤུངས་ནས། ཐ་ལི་ནང་ལ་ཡ་སྡེར་མ་ནང་ལ་ཡ་ཤ་གང་ག་ཡར་སྤུངས་བྱས། འདི་འདྲ་འཁྱེར་འགྲོ་ངེས། ད་འདི་ཚོ་ཁྲིད་དེ་སྤྲང་པོའི་དཔང་རྟགས་བསྟན་པའི་བཟོ་འདྲ་ཞིག་འདུག་ཨ། དྲང་པོ་བཤད་ན། འོ་འདི་འདྲ་མ་གནང་ན་ཡག་པོ་ཡོད་རེད་ཟེར་ངས་ཞུ་འདོད་འདྲ་བྱུང་། འོ་ད་འདི་རེད། ད་འདི་བར་དུ་ལ་ཡ་ཨ་ནི་དུད་འགྲོ་གི་སྡུག་བསྔལ་ཞེས་ཚར་བ་བྱས། དེ་ནས་ཡི་དྭགས་ཀྱི་སྡུག་བསྔལ་མར་ཞུ་གི་ཡིན། ད་ཡི་དྭགས་ནང་ཡང་། ད་ཡི་དྭགས་ནང་ལ་ཡིན་ན་ཡང་ཆ་བཞག་པ་ཡིན་ན། ཡི་དྭགས་ལ་ཆ་བཞག་ཡིན་ན་ཡང་ཨ་ནི་ག་རེ་ཞུ་དགོས་རེད། ཡི་དྭགས་ནང་ཡང་འདོད་པས་ཕོངས་པ་ཡིས། བསྐྱེད་པའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། ཨ་ནི་བསྐྱེད་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ད་ཡི་དྭགས་ན་ཡང་ཟེར་དུས་ག་རེ། དུད་འགྲོ་ལ་སྡུག་བསྔལ་ཆེན་པོ་ཡོད་པ་དང་། དམྱལ་བ་པ་ལ་སྡུག་བསྔལ་ཆེན་པོ་ཡོད་པ་མ་ཟད། ཨ་ནི་ཡི་དྭགས་ལ་ཡང་སྡུག་བསྔལ་ཆེན་པོ་ཡོད་པ་རེད་ཅེས་གསུངས་པ་རེད། འོ་ན་ཡི་དྭགས་ལ་སྡུག་བསྔལ་ཡོད་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། འདོད་པས་ཀྱིས་ཕོངས་པ། སོ་སོ་གི་འདོད་པ་ཡོད་པ་ནང་བཞིན་ཟ་ཡ་དང་འཐུང་ཡ་འདི་གས་དང་མ་རག་པ་བྱས། སྡུག་བསྔལ་ཞེ་པོ་ཅིག་ཡོད་རེད་ཟེར། འདོད་པས་ཕོངས་པ་ཡིས། བསྐྱེད་པའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། དེ་འདྲས་ཀྱི་འདོད་པས་ཀྱིས་ཕོངས་པ་འདོད་པས་ཀྱིས་ཕོངས་པ་ལ་བརྟེན་ནས་སྐྱེ་བཞག་རྒྱུ་གི་སྡུག་བསྔལ་འདི་རྒྱུན་ཆགས་མི་ཆོད་པ་ཟེར། རྒྱུན་ཆགས་མི་ཆོད་པ་ཟེར་ན་ག་རེ་ཟེར་བ་རེད། རྒྱུན་མ་ཆད་པ་བྱས་ནས། ག་ལ་སྡུག་བསྔལ་འདི་བར་མ་ཆོད་པ་ཅིག་རྒྱུན་མ་ཆོད་པ་བྱས་ནས་སྡུག་བསྔལ་མྱང་གི་ཡོད་རེད། འོ་ན་དེ་འདྲའི་གི་རྒྱུན་མ་ཆོད་པའི་སྡུག་བསྔལ་ག་རེ་རེད་པས་ཟེར་ན། བཀྲེས་དང་སྐོམ་ཟེར་དུས་ཙང་བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་པ། སྐོམ་པ་ཟེར་ན་ཁ་སྐོམ་པ། དེ་ནས་གྲང་བ། ཡི་དྭགས་དེ་ཚོ་ཧ་ཅང་འཁྱག་གི་ཡོད་རེད། གྲང་གི་ཡོད་རེད། དེ་ནས་དྲོ་བ། ང་རང་ཚོ་དབྱར་ཁ་ཡིན་ན་ཨ་ནི་ག་ཟེར་བ་ཉི་མ་ཚ་བོ་དེ་ཚོ་ཉི་མ་ཚ་རུ་འགྲོ་གི་ཡོད་རེད། ད་དགོང་དག་ཨ་ནི་ཅིག་བསིལ་པོ་འདྲ་བོ་ཆགས་ཀྱི་ཡོད་རེད་དབྱར་ཁ། ད་ཡི་དྭགས་དེ་ཚོ་ཉི་མའི་གུང་ལ་ཚ་བ་ཡོད་པ་མ་ཟད་དགོང་དག་ཡིན་ན་ཉི་ག་ཟེར་ཟླ་བ་ཤར་བ་ཡིན་ན་ད་དུང་ཚ་རུ་འགྲོ་གི་ཡོད་རེད་ཟེར་བ། ད་ང་ཚོ་གནམ་གཤིས་གྲང་མོ་དེ་འདྲ་ཡིན་དུས་ཙམ་པ་ལ་ཉི་མའི་གུང་ལ་ཉི་མ་བསྟན་དུས་ནི་དྲོ་པོ་འདྲ་བོ་ཞིག་ཡོད་རེད། ཡི་དྭགས་དེ་ཚོ་ལ་ནམ་རྒྱུན་གནམ་གཤིས་གྲང་མོ་དེའི་སྒང་ལ་ཉི་མ་བསྟན་པ་ཡིན་ན་ཁོང་ཚོ་གྲང་རུ་འགྲོ་གི་ཡོད་རེད་ཟེར་གསུང་གི་འདུག་བྱས་ཙང་ད་དེ་འདྲའི་གི་སྡུག་བསྔལ་ཆེན་པོ་ཡོད་རེད། ད་ག་ད་གྲང་བ་དང་དྲོ་བ། ངལ་བ་ཟེར་ན་ད་ཟ་ཡ་འཐུང་ཡ་གི་ཆེད་དུ་དཀའ་ལས་བརྒྱབ་ནས་ཅིག་འཚོལ་ག་འགྲོ་དུས་ཙམ་པ་ལ་དེ་ལ་སྡུག་བསྔལ་ཞེ་དྲག་ཡོད་རེད་གསུངས། ད་གདུང་བ། འཇིགས་པ་ཟེར་ད་ཡི་དྭགས་དེ་ཚོ་ལ་ཡ་ཞེད་སྣང་ཞེ་པོ་ཡོད་ཟེར་དུས་ང་ཚོ་ནམ་རྒྱུན་ཅིག་ནང་དགོང་དག་ཁྱི་འདྲ་བོ་དེ་འདྲ་དང་ཨ་ནི་ག་རེ་ཡིན་ནའི་ད་ཅིག་སྤྱིར་བཏང་ང་རང་ཚོ་ཡི་དྭགས་ཀྱི་མི་ལ་ཞེད་པ་དེ་འདྲ་ཏན་ཏན་ཡོང་གི་ཡོད་ས་རེད། ད་ག་འདྲ་ཞེད་ཀྱི་ཡོད་ས་རེད་བ། འོ་དེ་རེད་ད། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། བསྐྱེད་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ད་གང་ལྟར་བདེན་པའི་གི་འཇིགས་པའི་གི་སྡུག་བསྔལ་ལ་སོགས་པ་དེ་འདྲ་སྐྱེས་པ། སྡུག་བསྔལ་ཤིན་ཏུ་མི་བཟད་པ་དེ་འདྲ་བསྟེན་དགོས་ཡ་དེ་འདྲ་ཡོད་རེད་ཅེས་གསུངས། ད་ཡི་དྭགས་ལ་སྡུག་བསྔལ་ཡོད་དེ་འདྲ་ཡོད་རེད་ཟེར་ནས་གསུངས། ད་ཡིན་ན་ཡི་དྭགས་དེ་གི་ཁྱད་ཆོས་འདྲ་བོ་ཅིག་ཁོ་ལ་ཡ་ག་འདྲ་ག་འདྲ་ཡོད་རེད་ཟེར་ན། ཨ་ནི་སྡུག་བསྔལ་གྱི་ཁྱད་པར་ག་འདྲ་ཡོད་རེད་ལབ་ན། ཨ་ནི་དེ་གསུངས་པ་རེད་ད། ཁ་ཅིག་མུ་ད་ཁ་ས་ཁ་ཅིག་ཁ་ནས། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་ལྟོས་པས་བཀྲེས་པས་ཉེན། མི་གཙང་གྱི་ན་ཕོ་བ་ཅུང་ཟད་ཀྱང་། འཚེ་བའི་མཐུ་དང་ལྡན་པ་མ་ལགས་སོ་ཟེར། ད་ཡི་དྭགས་ཁ་ཅིག་ག་འདྲ་ཡོད་རེད་ན། ཁ་དེ་ཁབ་ཀྱི་མིག་ནང་བཞིན་མ་གཏོགས་ཡོད་མ་རེད། ཁབ་ཀྱི་མིག་ཟེར་ན་སྐུད་པ་བརྒྱུས་ས་གི་ཨི་ཁུང་འདྲ་བོ་ཅིག་བ། དེ་ལ་ཁབ་ཀྱི་མིག་ཟེར་ཡོད་རེད། བྱས་ཙང་ཡི་དྭགས་ཀྱི་ཁ་དེ་ཁབ་ཀྱི་མིག་ནང་བཞིན་འདྲ་བོ་བཟོ་ལྟ་དེ་འདྲ་ཆུང་ཆུང་ཞིག་འདུག་ཟེར་ད། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་ཟེར་ད་ལྟོ་བ་ཟེར་ན་གྲོད་ཁོག་ཟེར་བ་རེད། ད་གྲོད་ཁོག་དེ་རི་ནང་བཞིན་གྱི་ཁ་དེ་ཁབ་ནང་བཞིན་འདྲ་བོ་ཞིག་མ་མི་འདུག་ཟེར། ལྟོ་བ་རི་ཡི་ལྟོས་ཙམ། བཀྲེས་པས་ཉེན་ཟེར། བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་ནས། ཉེན་པ་ཟེར་ན་སྡུག་བསྔལ་གྱིས་མནར་བ་ཟེར། ད་བྱས་ཙང་གྲོད་ཁོག་ལྟོགས་ནས། གྲོད་ཁོག་དེ་ནི་རི་ནང་བཞིན་གྱི། ཁ་དེ་ནི་ཆུང་ཆུང་ཞིག་མ་གཏོགས་ཁབ་ཀྱི་མིག་ཙམ་འདྲ་ཞིག་མ་མི་འདུག་ནས་དཔེ་དེ་དཔེ་སྡུག་བསྔལ་ཞེ་པོ་མྱོང་གི་འདུག་ཟེར། ད་གྲོད་ཁོག་ལྟོགས་ནས། མི་གཙང་གྱི་ན་ཕོ་བ་ཅུང་ཟད་ཀྱང་། འཚེ་བའི་མཐུ་དང་ལྡན་པ་མ་ལགས་སོ། བྱས་ཙང་མི་གཙང་བ་ང་རང་ཚོ་ནམ་རྒྱུན་ཁ་ནས་མར་ལུད་པ་གཡུག་བཞག་རྒྱུ་རེད་ད། ཆབ་གསང་དང་གཅིན་པ་བཏང་བཞག་རྒྱུ་དེ་ཚོ་ཡིན་ན། ཟ་ཡ་འཐུང་ཡ་མོག་མོག་དེ་ཚོ་ཕར་གཡུག་ཤོག་ང་ཚོ་ལུད་པ་གཡུག་བཞག་རྒྱུ་དེ་ཚོ་ཁོང་ཚོ་ལ་རག་གི་ཡོད་མ་རེད་ཟེར། མི་གཙང་གྱི་ན་ཕོ་བ་ཅུང་ཟད་ཀྱང་། འཚེ་བའི་མཐུ་དང་ལྡན་པ་མ་ལགས་སོ། ད་དེ་འདྲའི་བཙལ་ག་འགྲོ་ན་ཡང་ལུད་པ་ཅིག་གཡུག་བཞག་རྒྱུ་དེ་ཡང་རག་གི་ཡོད་མ་རེད་ཅེས་གསུངས། འཚེ་བའི་མཐུ་དང་ལྡན་པ་མ་ལགས་སོ་ཅེས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་བྱས། ད་དེ་ནས་ཡི་དྭགས་ཀྱི་སྡུག་བསྔལ་དེ་རེད་ད། འདི་གཅིག་བཟོ་དགོས་འདུག་མ་གཏོགས་འདི་ཁྱད་མཚར་ཞིག་འདུག་འོ་ཡ། ད་ཁ་ཅིག་པགས་རུས་ལུས་ཤིང་སྤྱིལ་བུ་བདེ། ཏཱ་ལ་ཡ་ཏོ་སྐམ་པ་ལྟ་བུ་ལགས། ཁ་ལྕེའི་ཚལ་ཞིག་ཁ་ནས་འབར་བ་དེ། ཟས་སུ་འབར་བའི་ཁ་འབབ་བྱེད་མ་འཚལ་ཟེར་གསུངས། ད་ཡི་དྭགས་ཀྱི་ལུས་བཟོ་ལྟ་འདྲ་བོ་དེ་སྡུག་བསྔལ་ཁ་སོ། ཡི་དྭགས་ཀྱི་ལུས་ཀྱི་དབྱིབས་འདྲ་བོ་ཁ་དོག་དེ་ཚོ་ག་འདྲ་འདྲ་བོ་ཅིག་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་འདིར་ཁ་ཅིག་པགས་རུས་ལུས་ཤིང་སྤྱི་བོ་བདེ། ཁ་ཤས་ཡི་དྭགས་ཁ་ཤས་ཀྱི་པགས་པ་དེ་རུས་སྐྱོ་འདྲ་བོ། ང་ཚོ་ནམ་རྒྱུན་སྐད་ཆ་ག་རེ་ག་དུས་ཞུས་པ་ཡིན་ན། ཁྱེད་རང་ཚོ་རྒྱ་གར་ལྷོ་ཕྱོགས་ནས་སྐྱེས་ཡོད་ན་ཕལ་ཆེར་ཧ་གོ་གི་རེད། ལྷོ་ཕྱོགས་གཞུང་ཡིན་ན་ཀོ་ཀོ་ནཊ་ཟེར་གྱི་ཡོད། ཀོ་ཀོ་ནཊ་ཟེར་ང་ཚོ་ད་ནི་བོད་སྐད་ལ་བེ་ཏ་ཡིན་ནའི་ཟེར་གོ་རོ། ཀོ་ཀོ་ནཊ་ཟེར་ར། ད་ཀོ་ཀོ་ནཊ་གི་ཁོ་རྙིང་པ་ཆགས་དུས་ནག་པོ་འདྲ་ཆགས་མི་འདུག་དེ་ཁོ། འོ་འདིའི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། པགས་པ་རུས་སྐྱོ་འདྲ་བོ་དེ། ཁ་ཅིག་པགས་རུས་ལུས་ཤིང་སྤྱི་བོ་བདེ། ལུས་ཤིང་ནང་བཞིན་ཟེར། ད་ལུས་ཤིང་ནང་བཞིན། ལུས་ཤིང་ཟེར། ཤིང་ནང་བཞིན་སྤྱིལ་བུ་རེད་ཤག་ཟེར། ད་དུག་ལོག་དེ་འདྲ་གང་ཡང་མི་འདུག་ཟེར། ཁ་ཅིག་པགས་པ་དེ་ལུས་དེ་སྐྱོ་འདྲ་བོ། འོ་དེ་འདྲ་འདྲ་བོ། ཤིང་ལུས་དེ་ཤིང་ནང་བཞིན་སྤྱིལ་བུ་རེད་ཤག་ཟེར། ཏཱ་ལ་ཡ་ཐོག་སྐམ་པ། ཏཱ་ལ་ཡ་ཐོག་སྐམ་པ་ཟེར་ན་ལུས་ཀྱི་ཁ་དོག་བཟོ་ལྟ་འདྲ་བོ་ག་རེ་འདྲ་བོ་ཞིག་འདུག་ལབ་ན། པགས་པ་དེ་རུས་སྐྱོ་འདྲ་བོ་ཡིན་པ་མ་ཟད་ཏཱ་ལ་ཡ་ཐོག་སྐམ་པ་ནང་བཞིན་རེད་ཤག་ཟེར། ད་འདི་ཏཱ་ལ་ཡ་ཐོག་ཟེར། ཏཱ་ལ་ལབ་ཡ་དེ་ཀེ་ལ་སྡོང་པོ་ཟེར་བ་རེད། ང་ཚོ་ནམ་རྒྱུན་རྒྱ་གར་ཚིག་ལ་ཀེ་ལ་ལབ་ཀྱི་འདུག་ནམ་རྒྱུན་ང་ཚོ་འདི་ཡིན་ཤག་ཤག་འདྲ་བོ་ཅིག་བྱེད་ཀྱི་ཡོད། ཏཱ་ལ་ཡ་ཐོག་སྐམ་པ་ཟེར་དེ། ཏཱ་ལ་ག་ལབ་ར། ཀེ་ལ་སྡོང་པོ་ཟེར་བ་ར། འདི་ཨ་ནི་སྒང་ལ་ཡ་སྐམ་དེ་ཡོད་འདྲ་བོ་ཅིག་འོ་འདིའི་བཟོ་ལྟ་འདྲ་བོ་ཅིག་ཏཱ་ལ་ཡ་ཐོག་སྐམ་པ་ལྟ་བུ་ལ་ཟེར་དོན་དག་འདི་གོ་གི་ཡོད་ས་རེད། ཡིན་ན་ཡང་ད་ཁ་ཤས་ཏཱ་ལ་ཡ་ཐོག་ཟེར། ཏཱ་ལ་འདི་ད་ལྟ་འདི་ཤིང་ཆུ་ཤིང་ཟེར་བ་རེད། ད་ཀེ་ལ་སྡོང་པོ་ཟེར་བ་རེད། འོ་འདི་ལ་གོ་གི་མ་རེད། ད་གཞན་དག་ཅིག་ལ་གོ་གི་རེད་ཅེས་དེ་འདྲ་གསུངས་སོང་། སྔོན་མ་ང་རང་གི་དྲན་ཚོད་འདྲ་བོ་བྱས་ན། ཟམ་གདོང་རིན་པོ་ཆེ་གིས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ནི་བཤེས་སྤྲིང་གི་འགྲེལ་པ་ཞིག་གནང་བཞག་རྒྱུ་ཅིག་དེ་འདྲ་ཞིག་ན་དེ་འདྲ་ཞིག་འདུག་དྲན་སོང་། ད་ངས་འདི་ཤིང་འདི་མིང་ཅིག་གསུངས་བཞག་འོ་དེ་ངས་དྲན་མ་སོང་། འོ་ད་དེ་འདྲ་ཞིག་གསུངས་བཞག་ཁ་ལྕེའི་ཚལ་ཞིག་ཁ་ནས་འབར་བ་དེ། ཟས་སུ་འབར་བའི་ཁ་འབབ་བྱེད་མ་འཚལ་ཞེས་གསུངས། ད་ཁ་ཅིག་ཡི་དྭགས་དེ་ཚོ་ནི་གྲོད་ཁོག་ལྟོགས་ཆེ་དྲགས་ནས་ཨ་ནི་ཁ་ནས་མར་དབུགས་བཏང་དུས་ཡང་ཨ་ནི་མེ་འབར་ནས་མཚན་ནག་གུང་ལ་ཡང་ཁ་ནས་མར་མེ་འབར་བ་མཐོང་གི་འདུག་ཟེར། ཁ་ལྕེའི་ཚལ་ཞིག་ཁ་ནས་འབར་བ་དེ། ད་དེར་ད་ཁ་ལྕེའི་ཚལ་ཞིག་འོ་ཡ་མཚན་མོ་རེ་རེ་ནས་ཡང་ཁ་ནས་མེ་འབར་གྱི་འདུག་ཟེར། ད་ཡི་དྭགས་དེ་ཚོ་ལ་འབར་བ་དེ། ཟས་སུ་འབར་བའི་ཁ་འབབ་བྱེད་མ་འཚལ། ཨ་ནི་མཚམས་རེ་ཁ་ལག་ཏོག་ཙམ་ཅིག་རག་པ་ཡིན་ནའི་ཟ་ཡ་འདྲ་བོ་ཅིག་རག་པ་ཡིན་ན། གྲོད་ཁོག་ལྟོགས་ཐག་ར་ཆོད་ཁ་ནས་མར་དབུགས་བཏང་ནས་མེ་འབར་གྱི་ཡོད་པ་ཙང་། ཨ་ནི་ཁ་ལག་དེ་མེ་གིས་ཚིག་ནས་ཟས་སུ་འབར་བའི་ཁ་འབབ་བྱེད་མ་འཚལ་ཟེར། ད་ཁ་ལག་དེ་མེ་འབར་དུས་ཁ་ཡང་ཚིག་ཁ་ཡང་ཚིག་དུས་ཙམ་པ་ལ་ཁ་མེ་འབར་དུས་རྒྱུ་དེ་ཚིག་དེ་དུས་ཙམ་པ་ལ་མར་བསད་དགོས་ར། མེ་དེ་མར་བསད་ཡ་ལ་ཨ་ནི་བྱེ་མ་གཏོར་གྱི་འདུག་ཟེར། ས་ག་ལ་ས་དང་བྱེ་མ་དེ་གི་དེ་འདྲ་ཁ་ལ་གཏོར་ནས་ཨ་འདུག་ཟེར་ནས་མེ་བསད་ཡ་གི་ཐབས་ཤེས་བྱེད་ཀྱི་འདུག་གསུང་གི་ཡོད་པ་འདྲ། བྱས་ཙང་ཟས་སུ་འབར་བའི་ཁ་འབབ། ཁ་ལ་ཡ་འབར་ཁ་ཟས་བབས་དེ་རྒྱུ་གི་ད་ཟས་དེ་གི་མེ་འབར་དུས་ཨ་ནི་མེ་བསད་ཡ་ལ་ཡ་བྱེ་མ་ཡ་གཏོར་གྱི་འདུག་ཟེར། ཁ་ལ་ཡ་བྱེ་མ་དང་ས་དེ་གི་ཡ་གཏོར་གྱི་འདུག་ཟས་སུ་འབར་བའི་ཁ་འབབ་བྱེད་མ་འཚལ་ཟེར། ད་འདི་ཚོ་ཡི་དྭགས་སྤྱི་བཏང་གི་ཡི་དྭགས་ཀྱི་སྡུག་བསྔལ་གསུངས་པ། ད་ཡི་དྭགས་ནང་ནས་ཡི་དྭགས་སྡུག་པ་རིགས། ད་དུང་ཡི་དྭགས་ང་རང་ཚོ་མི་ལ་ཡིན་ན་མི་ཁ་ཤས་རྒྱུ་ཕྱུག་པོ་སྤྲང་པོ་ཡོད་རེད་བ། དེ་ནང་བཞིན་ཡི་དྭགས་ལ་ཡི་དྭགས་སྐྱོ་བ་རིགས་དེ་ཚོ་ད་ཡང་དེ་ད་གིན་སྔོན་ལ་ཞུས་དུས་རྒྱུ་དེ་ཏོག་ཙམ་དྲག་པ་རིགས་དེ་ཡིན་ས་རེད། ཟ་ཡ་འཐུང་ཡ་ཏོག་ཙམ་ཏོག་ཙམ་རག་བསྡད་ཀྱི་ཡོད། ད་ཡི་དྭགས་ཁ་ཤས་སྐྱོ་ཐག་ར་ཆོད་ནས་ད་དེ་ཚོ་གྲས་དེ་ཡི་དྭགས་སྨད་རིགས་ཟེར་བ། ད་བྱས་ཙང་སྨད་རིགས་འགའ་ནི་རྣག་དང་ཕྱི་ས་དང་། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ཕན་ཚུན་གདོང་དུ་ཙོག་ཅིང་མགྲིན་པ་ནི། ལྦ་བ་བྱུང་བ་སྨིན་པའི་རྣག་འཚལ་ལོ་ཞེས་གསུངས་པ། ད་ཡི་དྭགས་ཁ་ཤས་སྨད་པའི་རིགས་དེ་སྐྱོ་པོ་དེ་ཚོ་ག་འདྲ་རེད་འདུག་ཟེར་བ་ཡིན་ན། སྨད་རིགས་འགའ་ནི་ཟེར། འགའ་ཟེར་ཡ་དེ་ཁ་ཤས་ག་འདྲ་འདུག་ཟེར་བ་ཡིན་ན། རྣག་དང་ཕྱི་ས་དང་། ཟ་ཡ་ད་ཕར་བཞག་ང་ཚོ་གཟུགས་པོ་གི་རྣག་ཟེར་ཡ་ཅིག་ཡོད་ར། སེར་པོ་འདྲ་བོ་ཅིག་ཕྱི་ས་ཟེར་ན་ད་ཞེ་ས་མ་ཞུས་ན། ཁ་ཐུག་ལབ་པ་ཡིན་ན་སྐད་ཆ་རྡོག་རྡོག་རེ་ཞིག་ལབ་པ་ཡིན་ན་སྐྱག་པ་ཟེར་བ་རེད། ད་ང་ཚོ་ཕྱི་ས་ཟེར་ན་དེ་རེད། ད་ག་འདྲ་ཆབ་གསང་རེད་དེ་ཟེར་བ་རེད། ད་རྣག་དང་ཕྱི་ས་དང་། ཁྲག་སོགས་ད་ང་ཚོའི་ཁྲག་ལ་སོགས་པ་མི་གཙང་བ་ཟས་ཡག་པོ་ཅིག་ད་ག་དེ་ཚོ་ཡང་རག་གི་ཡོད་པ་རེད། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ཕན་ཚུན་གདོང་དུ་ཙོག་ཅིང་། ཕན་ཚུན་གདོང་དུ་ཙོག་ཅིང་ཟེར་དུས་ཙམ་པ་ལ་ཡི་དྭགས་ཁ་ཤས་སྐེ་ལ་ཏོག་ཙམ་ལྦ་བ་ཡོད་ས་རེད། སྐེ་ལ་ལྦ་བ་ཡོད་དུས་ཨ་ནི་ཁོ་ཚོ་ད་ཟ་ཡ་མེད་དུས་ཙམ་པ་ལ་མི་གཞན་དག་གི་སྐེ་ལ་ལྦ་བ། ཡི་དྭགས་ཁོ་རང་གི་སྐེ་ལ་ལྦ་བ་ཡོད་དུས་ཨ་ནི་ཤིང་འདི་འདྲ་འཁྱེར་ཨ་ནི་བཙུགས་བྱས། སྐེ་ལ་ལྦ་བ་དེ་ཡ་དམར་ལྦ་བ་ག་རེ་རྣག་གང་བསྡད་རྒྱུ་ཡོད་ས་རེད། འདི་བཙུགས་བྱས་ཨ་ནི་ལྦ་བ་ནས་རྣག་མར་ཐོན་དུས་ཨ་ནི་རོགས་པ་འདི་གིས་འདུག་ཟེར་ནས་ཁོ་ག་ལ་ར་རྣག་དེ་འཐུང་ཡ་ཟ་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་ཟེར་གསུངས་པ་རེད། ད་ ཕན་ཚུན་གདོང་དུ་ཙོག་ཅིག་ད་གདོང་ཟེར་ན་གདོང་པ་ལ་གོ་གི་ཡོད་མ་རེད། ད་ལྟ་འདི་སྐེ་ལ་ཡོད་ཙང་གདོང་གི་འོག་ལ་སྐེ་ལ་ཡོད་གདོང་དུ་ཨ་ནི་ལྦ་བ་ཡོད་དེ་རྒྱུ་དུ་བཙུགས་ནས། བཙོག་པ་ཟེར་ན་བཙུགས་ནས། ཤིང་འདི་འདྲ་དང་གྲི་འདྲ་བོ་འདི་འདྲ་རྣོ་བོ་འདི་འདྲ་བཙུགས་ནས། ཨ་ནི་མགྲིན་པ་ནས་མར་ཨ་ནི་ལྦ་བ་ནས་མར་ལྦ་བ་སྨིན་བསྡད་རྒྱུ། ཡ། ལྦ་བ་བྱུང་བ་སྨིན་པ་རྣག་འཚལ་ལོ། སྨིན་ནས་ལྦ་བ་ཡར་སྨིན་བསྡད་རྒྱུ་རྣག་བཅོས་ར། མར་འདི་ཐོན་དུས་ཨ་ནི་འདི་ཟ་གི་འདུག་གསུང་བ་རེད། ད་འཚལ་ལོ་ཟེར་ཏེ་འཚལ་ལོ་ཟེར་ཟ་བ་ཟེར་གོ་ད། བྱས་ཙང་འདི་འདྲ་བྱས་ནས་དང་པོ་ངས་ག་ཅིག་དེ་ཁོ་ལ་ཕར་གཏད། ཁོས་ཟ་བཅུག་ཁོས་ག་ཅིག་དེ་ཡང་ངས་ཕར་ཟ། འོ་འདི་འདྲ་བྱས་བྱས་རེ་བྱེད་ཀྱི་འདུག་ཟེར་ནས་གསུངས་པ་ད་ཡི་དྭགས་དེ་ཚོ། བྱས་ཙང་ཨ་ནི་བྱས་ཙང་ང་རང་ཚོ་ག་རེ་ཞུ་དགོས་རེད། ནམ་རྒྱུན་བླ་མ་ཚོ་གིས་གསུང་གི་ཡོད་པ། སྣབས་ཐུག་ཅིག་གཡུག་གི་ཡོད་ན་འདྲ་འདུག་ལུད་པ་ཅིག་གཡུག་གི་ཡོད་ན་འདྲ་འདུག་ང་ཚོ་གསང་སྤྱོད་ནང་དུ་ཆབ་གསང་བཏང་གི་ཡོད་རེད། ཁ་ལག་ནི་རྒྱགས་ཚད་ཟ་རེད། ཁ་ལག་ཟ་བའི་རྗེས་ལ་བཏང་གི་ཡོད་རེད་པ། ད་བཏང་དུས་ཙམ་པ་ལ་ནི་ང་རང་ཚོ་རྗེ་བཙུན་མི་ལ་གིས་གསུངས་པ་ནང་བཞིན་རེད། ཟ་ཞིག་ཟ་ཞིག་ང་ཟ་ཞིག་ཟ་ཞིག་ང་འཐུང་ཞིག་འཐུང་ཞིག་ང་ཉལ་ཞིག་ཉལ་ཞིག་ང་འགྲོ་ཞིག་འགྲོ་ཞིག་ཆོས་བྱེད་ཀྱི་ཡོད་ཞེས་གསུངས་པ་ནི། གསང་སྤྱོད་ནང་འགྲོ་དུས་ན་ཡང་ཆབ་གསང་དེ་བཏང་བ་ཡིན་ན། ཁ་ལ་ལུད་པ་གཡུག་པ་ཡིན་ན་ཡང་། ཡི་དྭགས་དེ་འདྲ་ཅིག་ལ་རག་པ་ཆོག་བསམ་ནས་སྨོན་ལམ་བརྒྱབ་བྱས་གཡུག་གི་ཡིན་ན། བསམ་བློ་དེ་འདྲ་ཞིག་བཏང་ནས་གཡུག་ཚར་བའི་རྗེས་ལ་ཡི་དྭགས་ཅིག་ལ་རག་པ་ཤོག་བསམ་ནས་སྨོན་ལམ་རྒྱག་ཡིན། ད་ང་རང་ཚོ་མོག་མོག་སྟེར་བ་ལ། ང་ཚོ་མི་ལ་མོག་མོག་སྟེར་ནས་སྦྱིན་པ་བཏང་བ་ནང་བཞིན་རེད་ཆགས་བསྡད་ཡོད་ས་རེད། ཡི་དྭགས་དེ་ཚོ་ལ་ཡང་ད་འདི་འདྲ་ཅིག་རག་པ་ཡིན་ན་ཡང་། དམིགས་བསལ་གྱི་ཡི་དྭགས་དམན་རིགས་དེ་ཚོ་ལ་ང་རང་ཚོ་གི་ཅིག་ཆབ་གསང་དང་གཅིན་པ་འདྲ་བོ་འདི་འདྲ་དང་། ཨ་ནི་ཁ་ལག་བར་རྣག་དང་དེ་གས་དེ། ང་ཚོ་གི་སྣབས་ཐུག་དང་དེ་ཚོ་ཁ་ལུད་དེ་ཚོ་རག་པ་ཡིན་ན་ཁོ་ཚོ་ལ་དཔེ་བཅུད་ཆེན་པོ་ཅིག་རག་གི་ཡོད་ས་རེད་པ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ལ་རག་པ་ཤོག་ཁོ་ཚོ་ལ་ཡང་གྲོད་ཁོག་རྒྱགས་པ་ཤོག་ཟེར་སྨོན་ལམ་འདྲ་བརྒྱབ་ནས། ད་ག་རེ་ཅིག་བྱེད་ཀྱི་ཡིན་ན་ཆོས་ཆགས་འགྲོ་གི་ཡོད་རེད། ད་དེ་གས་དེ། བྱས་ཙང་ང་ཚོ་ཟ་གི་ཟ་གི་འཐུང་གི་འཐུང་གི་འགྲོ་གི་འགྲོ་གི་ཆོས་བྱེད་ལབ་དེ་ཡིན་གཅིག་མིན་གཅིག་ལྷ་ཁང་ནང་འགྲོ་དེ་བ་ཅིག་ཁ་ལོ་རེད། ཅིག་ཙོག་ཙོག་འདྲ་བོ་བྱེད་བསྡད་དགོས་ཡ་འདྲ་བོ་དེ་འདྲ། ད་མི་ཁ་ཤས་ཆོས་བྱེད་དགོས་རེད་ལབ་དེ་ཞོགས་ཀས་མ་གཏོགས་བྱེད་མི་ཆོག་ཉིན་གུང་རྒྱབ་ནས་བྱེད་མི་ཆོག་སོགས་འདྲ་བོ་དེ། ཡང་ཁ་ཤས་ཆོས་བྱེད་དགོས་ལབ་ས་ག་ཟླ་བ་ལ་ཆོས་བྱེད་ཡ་འདྲ་བོ། ས་ག་ཟླ་བ་མ་ཡིན་པ་ལ་ཆོས་བྱེད་མི་དགོས་སོགས་འདྲ་བོ་དེ་འདྲ། འོ་དེ་འདྲའི་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད། ད་ཆོས་ཟེར་ཡ་དེ་ག་དུས་ཡིན་ནའི་བྱེད་ཡ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བྱེད་སྟངས་དེ་ལ་ཉིན་ལན་གསུམ་དང་མཚན་ལན་གསུམ་ཟེར། ཐུན་དྲུག་ཟེར། ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ང་ཚོ་ཟེར་གྱི་ཡོད་རེད་པ། ཐུན་དྲུག་བྱས་པ་རེད་གསུངས་པ་རེད། འོ་བྱས་ན་ཉིན་མཚན་ཀུན་ལ་ཆོས་བྱེད་ཡ་རེད་མ་གཏོགས་ཞོགས་ཀས་གཅིག་པོ་ཆོས་བྱེད་ཡ་ཟེར་སྐད་ཆ་དེ་འདྲ་ཡོད་མ་རེད། བྱས་ཙང་ང་ཚོ་ཆབ་གསང་བཏང་དུས་ལ་ཡང་ད་དཔེར་ན་སྔགས་ཀྱི་གཞུང་ཡིན་ན་ད་ཞེ་པོ་ཅིག་བསམ་བཏང་བྱས་ཡོད་རེད་དེ། གསང་སྔགས་ཀྱི་གཞུང་གི་ཉམས་ལེན་མེད་པ་ཡིན་ན་ཡང་ནི་སོ་སོ་ནམ་རྒྱུན་ནས་སྦྱིན་པའི་གི་འདུ་ཤེས་ཆགས་ནས་འདུག་ཟེར་ནས་ཆབ་གསང་བཏང་པའི་སྒང་ལ་བསམ་བློ་དེ་འདྲ་བཏང་ན་དགེ་བ་ཡོད་རེད་ཟེར་ནས་ངས་དེ་ཞུ་ཡ་ཡིན། བྱས་ཙང་ང་རང་ཡིན་ན་ཡང་བསམ་བློ་དེ་འདྲ་རེ་བཏང་ག་བྱེད་ཀྱི་ཡོད་པའི་ཁུལ་ཡིན་ད། ཁུལ་རང་རེད། ད་ཅིག་བྱེད་ག་བྱེད་དགོས་འདི་རེད་དང་། འོ་ད་དེའི་རྗེས་ལ་ཡ་དེ་འདྲའི་བསྔོ་བ་འདྲ་བོ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ང་ཚོ་སྔོན་མ་གསུང་ཆོས་ཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་རང་གིས་གསུངས་སོང་། ཁ་སང་སྔོན་མ་དེ་བ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་དེ་འདྲ་ཅིག་ཨ་ནི་ཕྱིས་སུ་ཡི་དྭགས་ལ་སྐྱེས་པ་དེ་འདྲ་བྱས། ཨ་ནི་རྩེ་པོ་ཏ་ལ་ལ་ཡ་ཨ་ནི་ཁོ་རང་ཁ་སང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡིན་ས་ཡོད། ཁྲི་བྱང་རིན་པོ་ཆེ་གི་མདུན་ལ་ཡ་ཁོ་ཡོང་བྱས་ངུ་ནས། ཡི་དྭགས་དེ་ངུ་ཞུ་ངུ་བྱས་ཨ་ནི་དེ་བྱེད་འདུག་ཨ་ནི་རྗེས་ལ་ཡ་ཨ་ནི་ག་ཟེར་བ་རེད། ཡི་དྭགས་དེ་དང་པོ་ག་ཟེར་བ་རེད། ཁོ་ག་ཟེར་བ་རེད། ག་ཟེར་གསུར་བཏང་གི་ཡོད་ས་ར། ཁྲི་བྱང་རིན་པོ་ཆེ་གིས་གསུར་བཏང་གནང་གི་ཡོད་ས། གསུར་བཏང་དུས་ཙམ་པ་ལ་གོ་ཐོས་དེ་བ་ལ་ཁོའི་སྣ་ཁུང་འཁྲིས་དེ་ལ་དྲི་མ་དེ་འདྲའི་དུ་བ་དང་དེ་འདྲ་འགྲོ་བ་ཡིན་ན་ཡང་ཁོས་གི་གོ་གི་ཡོད། ད་ཁོས་གི་ཟ་ཐུབ་ཀྱི་མེད་ཡིན་ས་རེད། ཡོངས་རྫོགས་བྱུང་ནས་རིན་པོ་ཆེ་གིས་ད་གསུར་བསྔོ་བཏང་བྱས་གསུར་ལ་བསྔོ་བ་བྱས་བྱས་འདུག་སེ་གནང་བ་འདུག་ཟེར་མ་ནི་ཁོ་རང་དཔེ་འདི་ག་རེ་བ་རེད་ཅིག་གསུར་གྱི་དེ་མེ་དུ་ཟུ་དཔེ་མེ་ཚ་བོ་ཁོ་རང་ཁ་རྒྱག་རོགས་བྱེད་དུས་དཔེ་དེ་ཨ་ནི་དཔེ་དེ་ག་ལ་བ་རེད། ཞེ་པོ་ཅིག་རྡོག་རྡོག་རེ་ཟ་རྒྱུ་ཡོད་ན་ཆོབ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 ་ཟེར་ནས། གསུར་གྱི་དྲི་མ་དེ་ཚོ་ཟ་གི་འདུག་བྱས་ནས་ང་ཚོ་ནམ་རྒྱུན་དྲི་ཟ་ཟེར་འདི་ཡིན་ཟེར་བ། འོ་ད་དེ་འདྲ་ཡིན་པ་འདྲ། བྱས་ཙང་འདྲ་མི་འདྲ་ཡོད་འདུག་བ། བྱས་ཙང་འདྲ་མི་འདྲ་ལས་ཀྱི་དབང་གིས་གང་བྱུང་མང་བྱུང་ཟེར་བ་འདྲ་གང་ལྟར་ལས་ཀྱི་དབང་གིས་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ངོས་ནས་ག་རེ་བ་སོ་སོ་སྤྱིར་བཏང་ང་རང་ཚོ་ཆབ་གསང་དང་གཅིན་པ་དང་དེ་ཚོ་ཡི་དྭགས་ཀྱིས་མ་ཟ་བ་ཡིན་ན་དངོས་ཡོད་གནས་ཚུལ་འབུ་གིས་ཟ་འགྲོ་གི་ཡོད་རེད། མི་གིས་ཁ་ཐུག་ཞུ་བ་ཡིན་ན་རྒྱང་མཐོང་ནང་ལོགས་ལ་འབུ་དེ་ཚོ་གིས་ཟ་འགྲོ་བ་དེ་ཚོ་ལས་སྦྱིན་པ་ཆགས་འགྲོ་གི་ཡོད་པ། བྱས་ཙང་བསམ་བློ་ཡག་པོ་བཏང་ནས་བྱས་པ་ཡིན་ན་ཨ་ནི་ཆབ་གསང་བཏང་ཡ་ཡིན་བྱས་ནས་ཕར་ལུད་པ་གཡུག་པ་ཡིན་བྱས་ནས་ཁོ་སྦྱིན་པའི་ཉམས་ལེན་ལ་འགྲོ་ཡ་འོ་དེ་འདྲ་ཡོང་གི་རེད་ཞུ་ཡ་ཡིན། ཨ་ཡ་ད་འདི་བྱས། ད་དེ་ནས་ད་ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་གྱི་ཉི་མའང་གྲང་། ལྗོན་ཤིང་འབྲས་བུ་མེད་པར་འགྱུར། དེ་དག་གིས་བལྟས་པ་ཙམ་གྱིས་ཀློང་ཡང་སྐམ་པར་འགྱུར་ཞེས་གསུངས་པ། ད་ཡི་དྭགས་རྣམས་ལ་ཡ་ཡི་དྭགས་འདི་ཚོ་ལ་ཡ་སོས་ཀ་ཟེར་ན་དབྱར་ཁ་ཟེར་བ། ད་དབྱར་ཁའི་གི་དུས་ལ་ཡ་ང་ཚོ་དབྱར་ཁ་ལ་ཡ་ཉི་མའི་གུང་ལ་ཉི་མ་ཚ་བོ་རེད་མ་གཏོགས་དགོང་དག་གྲང་མོ་དེ་གི་ར་ཟླ་བ་ཟེར་དེ་འདྲ་གྲང་མོ། ཡིན་ནའི་ཁོང་ཚོ་ལ་སོས་ཀའི་དུས་སུ་ཟླ་བའང་ཚ་ལ་ཟེར། ཚ་ཟེར་ན་ཚ་བོ་ཆགས་ཀྱི་ཡོད་རེད། ཉི་མའི་གུང་ལ་ཉི་མ་ཚ་བོ་ཡོད་པ་མ་ཟད་མཚན་ནག་པོ་ཟླ་བ་ཡིན་ནའི་ཚ་འགྲོ་གི་ཡོད་རེད་ཟེར། དགུན་གྱི་ཉི་མའང་གྲང་ཟེར། དགུན་ཁ་ལ་ནམ་རྒྱུན་གནམ་གཤིས་གྲང་པོ་རེད། ཉི་མ་བསྟན་དུས་ནི་དྲོ་པོ་བྱེད་ཅིང་ང་ཚོ་ཉི་མ་བསྟན་གྱི་ཡོད་རེད་བ། དགུན་ཁའི་ཉི་མ་ལ་ཟླ་བོ་ཡོད་ཟེར་ནས་ཟེར་གྱི་ཡོད་རེད་བ། ད་ཡིན་པ་ཡིན་ན་ཡི་དྭགས་དེ་ཚོ་ལ་དགུན་གྱི་ཉི་མ་དེ་ཚོ་བསྟན་ཡོང་དུས་གྲང་རུ་འགྲོ་གི་ཡོད་རེད་ཟེར། དགུན་གྱི་ཉི་མའང་གྲང་། ལྗོན་ཤིང་འབྲས་བུ་མེད་འགྱུར་དེ་དག་ནི། ད་ང་རང་ཚོ་ཤིང་གི་སྡོང་པོ་ཟེར་ཡ་དང་། ད་ནི་སྔོན་མ་ཁ་ས་དགྲ་བཅོམ་པ་གཅིག་ཟེར་ཡ་ཞིག་ཆུ་མོ་གངྒཱ་གི་འཁྲིས་ལ་ཡི་དྭགས་ཞིག་སླེབས་དུས་ཡི་དྭགས་དེ་གིས་ཆུ་རྒྱུན་འཐུང་མི་འདུག་ཟེར། ཆུ་མོ་གངྒཱ། ཆུ་མོ་གངྒཱ་གི་ཆུ་ཆེན་པོ་རེད་བ། དེ་ཁོ་རང་ལས་ཀྱི་དབང་གིས་ད་ཅིག་སྐོམ་པའི་སྡུག་བསྔལ་ཅིག་དབང་སྐོམ་པའི་སྡུག་བསྔལ་མྱོང་དགོས་ཡ་ཅིག་ཡིན་དུས་ཆུ་ཆེན་པོ་དེ་འདྲའི་འཐུང་གི་ཁྱོན་ནས་ཡོད་ས་མ་རེད། ཆུ་ཁྱོན་ནས་ཧ་གོ་གི་ཡོད་ས་མ་རེད། ད་བྱས་ཙང་ལྗོན་ཤིང་འབྲས་བུ་མེད་འགྱུར། ད་ང་ཚོ་ཤིང་གི་སྡོང་པོ་སྒང་ལ་ཡ་ཟ་ཡ་འཐུང་ཡ་ཨམ་འདྲ་བོ་དེ་འདྲ་དང་ཤིང་གི་འབྲས་བུ་འདྲ་མ་འདྲ་ཅིག་སྐྱེས་བསྡད་ཡོད་ན་ཡང་ཡི་དྭགས་དེ་ཚོ་ཁོ་རང་རྒྱུན་འཐུང་གི་ཡོད་ས་མ་རེད། འབྲས་བུ་མེད་པ་བཟོ་འདྲ་ཆགས་འགྲོ་གི་ཡོད་རེད་གསུངས། ལྗོན་ཤིང་འབྲས་བུ་མེད་འགྱུར་དེ་དག་གིས། བལྟས་པ་ཙམ་གྱིས་ཀློང་ཡང་། ཁོ་ཚོས་འདུག་བལྟ་འོང་དུས་ཙམ་པ་ཀློང་ཟེར་དུས་ཙམ་པ་ཆུ་ཀླུང་། ད་ཆུ་ཀླུང་ལབ་ན་རྒྱུག་ཆུ་ཆེན་པོ་དེ་ཟེར་བ་རེད། ཆུ་མོ་གངྒཱ་ལ་སོགས་པ་དེ་གའི་རྒྱུག་ཆུ་ཆེན་པོ་དེ་ཚོ་ཡིན་ན་སྐམ་འགྲོ་གི་ཡོད་རེད་ཟེར། སྐམ་འགྲོ་གི་ལབ་ན་སྤྱིར་བཏང་ད་སྐམ་ཡས་གང་ཡང་ཡོད་མ་རེད་དེ། ཡི་དྭགས་ཁོ་རང་གིས་མཐོང་མ་ཐུབ་ཡས་ཆགས་འགྲོ་གི་ཡོད་ཟེར་བ། བྱས་ཙང་བལྟས་པ་ཙམ་གྱིས་ཀློང་ཡང་སྐམ་པར་འགྱུར་ཟེར། དོན་དག་འདྲ་བོ་དེ་འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་དེ་ནས་དེའི་འོག་དེ་ལ་ཡི་དྭགས་ཀྱི་སྡུག་བསྔལ་ད་ཤོ་ལོ་ཀ་གཉིས་ལྷག་སོང་། ད་འདི་གཉིས་ཚར་སོང་ན་ཡི་དྭགས་སྡུག་བསྔལ་ཚར་འགྲོ་རེད། བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ། ཉེས་པར་སྤྱད་པ་ལས་ཀྱི་ཞགས་པ་ནི། སྲ་བས་བཅིངས་པའི་ལུས་ཅན་ཁ་ཅིག་ལོང་། 5000་དག་དང་ཁྲི་ཡང་ཕྱེད་མི་འགྱུར་ཞེས་གསུངས་པ་རེད། བྱས་ཙང་བར་ཆད་མེད་པ་ཟེར་ད་བར་ཆད་མེད་པ་ཟེར་དེ་རྒྱུན་མ་ཆད་པ་ཅིག་རྒྱུན་བར་མ་ཆད་པ་ཅིག་ཡིན། ཨ་ནི་ཡི་དྭགས་འདི་ཚོ་ད་སྡུག་བསྔལ་ག་འདྲ་མྱོང་དགོས་པ་རེད་ཟེར་ན། རྒྱུན་མ་དུས་ཡུན་དུས་ཚོད་ཀྱི་ཆ་ནས་ག་ཚོད་མྱོང་དགོས་པ་རེད་ཟེར་ན། བར་ཆད་མེད་པར་སྡུག་བསྔལ་བསྟེན་གྱི་རེད། སྡུག་བསྔལ་མྱོང་གི་རེད་ཟེར་བ་སྡུག་བསྔལ་བསྟེན་གྱུར་པ། ཉེས་པར་སྤྱད་པ་ལས་ཀྱི་ཞགས་པ་ནི། ད་སོ་སོའི་གི་ཡི་དྭགས་ལ་སྐྱེ་བ་ལེན་དགོས་ཡ་གི་སྡིག་པ་བྱས་པ་ཉེས་པ་བྱས་པའི་ལས་ཀྱི་ཞགས་པ་འདི། ཨ་ནི་སྲ་བ་ཟེར་དུས་ཙམ་པ་སྲ་བ་ཟེར་དུས་ཙམ་པ་ལ་མཁྲེགས་པོ་ཟེར་བ་རེད། ད་ལས་ཀྱི་ལས་དེ་ད་ལས་མཁྲེགས་པོ་ཞེ་པོ་ཅིག་བསགས་ཡོད་ཙང་། ལས་དེ་མཐུག་པོ་ཞིག་དང་མཁྲེགས་པོ་ཅིག་བསགས་ཡོད་ཙང་ལས་ཀྱིས་འཆིང་ནས་ང་ཚོ་ལས་ཀྱི་ཞགས་པ་འདི་གིས་འཆིང་བས། ཨ་ནི་ལུས་ཅན་ཟེར་དུས་ཡི་དྭགས་ཁོ་རང་ཟེར་བ་རེད། ལུས་ཅན་སེམས་ཅན་ཟེར་ན་ལུས་ཅན་ཟེར་ན་ཡི་དྭགས་ཁོ་རང་ཨ་ནི་དུས་ཚོད་ཀྱི་ཆ་ནས་ག་ཚོད་མྱོང་དགོས་འདུག་ཟེར་ན་ཡི་དྭགས་ཁ་ཅིག་ལོ་5000་དེ་འདྲ་མྱོང་དགོས་འདུག་ཁ་ཤས་ཨ་ནི་ཁྲི་དེ་འདྲ་བསྡད་ཀྱི་འདུག་ཁྲི་ལ་ལོ་ཁྲི་དེ་འདྲ་བསྡད་པ་ཡིན་ན་ཨ་ནི་ཤི་གི་མི་འདུག་གསུངས་པ། ད་སྡུག་བསྔལ་ཟ་ཡ་འཐུང་ཡ་མེད་ནས་སྡུག་བསྔལ་མྱོང་ཡ་འདི་ལོ་5000་དང་ལོ་ཁྲི་དེ་འདྲ་འདུག་ད་ཚེ་ཐུང་བ་འདི་ཚོ་ལོ་5000་བྱས། ཚེ་ཚེ་རིང་བ་འདི་ཚོ་ལོ་ཁྲི་དེ་འདྲ་བསྡད་དགོས་ཡ་དེ་འདྲ་འདུག་ཟེར། བྱས་ཙང་ཁྲི་ཡང་ཕྱེད་མི་འགྱུར། ལོ་ཁྲི་དེ་འདྲ་ལོན་པ་ཡིན་ན་ཤི་གི་མི་འདུག་གསུངས། ད་ཕྱེད་མི་འགྱུར་ཟེར། ཁོ་ཚོ་དེ་འདྲའི་དུས་ཚོད་རིང་པོ་བསྡད་ཀྱི་འདུག་ཅེས་གསུངས་པ། བྱས་ཙང་ལོ་5000་དང་ལོ་ཁྲི་ཟེར་སྐད་ཆ་འདི་ང་རང་ཚོའི་མི་འཛམ་བུ་གླིང་གི་མི་ཡི་ལོ་5000་དང་ཁྲི་སྐད་ཆ་བཤད་ཀྱི་ཡོད་མ་རེད། ཡི་དྭགས་ཁོ་རང་ཚོ་གི་ཚེ་ཚད་འདྲ་བོ་ཅིག་བརྩི་གི་མེད་འགྲོ་བསམ་གྱི་འདུག་ཁོ་རང་ཚོ་གི་ཚེ་ཚད་འདྲ་བོ་བྱས་ན་ང་ཚོ་འཛམ་བུ་གླིང་མི་ཡི་ཚེ་ཚད་ལས་རིང་བ་ཡོད་ས་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་5000་དག་དང་ཁྲི་ཡང་ཕྱེད་མི་འགྱུར་ཟེར། ད་དུས་ཚོད་རིང་པོ་ཞེ་པོ་དེ་འདྲའི་སྡུག་བསྔལ་མྱོང་གི་འདུག་ཅེས་གསུངས་པ་རེད། འོ་ད་དེ་རེད། ད་དེ་ནས་དེའི་འོག་དེ་ལ་དེའི་རྒྱུ་ད་ཡི་དྭགས་ཀྱི་རྒྱུ་དེ་ག་དེ་ཡི་དྭགས་ལ་སྐྱེ་བ་ལེན་དགོས་ཡ་ང་ཚོ་རྒྱུ་དང་རྐྱེན་གྱི་དབང་གིས་ཡི་དྭགས་ལ་སྐྱེ་བ་ལེན་གྱི་ཡོད་པ་ཡིན་ཙང་ད་རྒྱུ་དེ་ག་རེ་ཟེར་ན། དེ་ལྟར་ཡི་དྭགས་རྣམས་ཀྱི་སྣ་ཚོགས་པའི། སྡུག་བསྔལ་རོ་གཅིག་ཐོབ་པ་གང་ལགས་པ། དེ་ཡི་རྒྱུ་ནི་སྐྱེ་བོ་འབྱུང་དཀའ་བ། སེར་སྣ་ཕ་མེས་ལགས་པར་སངས་རྒྱས་གསུངས་ཞེས་གསུངས་པ་རེད། བྱས་ཙང་ད་ཡི་དྭགས་དེ་ལྟར་དེ་ལྟ་བུའི་གི་ཡི་དྭགས་རྣམས་ཀྱི་སྣ་ཚོགས་པའི་སྡུག་བསྔལ་མང་པོ་ཡོད་རེད་བ། སྡུག་བསྔལ་མང་པོ་ཡོད་པ་ནང་ནས་ད་རོ་གཅིག་སྡུག་བསྔལ་རོ་གཅིག་པ་ཟེར་ན། སྡུག་བསྔལ་རོ་གཅིག་པ་ཟེར་ན་ག་རེ། སྐྱེ་བ་དང་ཁ་སང་བཀྲེས་པ་དང་སྐོམ་པ་དང་གྲང་བ་དང་དྲོ་བ་དང་འདི་ཚོ་གི་སྡུག་བསྔལ་དེ་ད་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་ལ་སོགས་པ་འདི་གའི་དེ་གྲང་བའི་སྡུག་བསྔལ་དང་དྲོ་བའི་སྡུག་བསྔལ་ལ་སོགས་པ་དེ་དག་ཨ་ནི་ཡི་དྭགས་ཚང་མས་ཀྱི་མྱོང་དགོས་ཡ་ཡིན་ཙང་སྡུག་བསྔལ་རོ་གཅིག་པ་ཟེར། ད་ང་ཚོ་ཚང་མ་དཔེར་ན་མི་འདྲ་བོ་ཅིག་བྱས་ན་སྐྱེ་བ་དང་ན་བ་དང་རྒ་བ་དང་ཤི་དགོས་ཡ་གི་སྡུག་བསྔལ་དེ་མི་ཚང་མས་མྱོང་དགོས་ཡ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་དེ་ལ་སྡུག་བསྔལ་རོ་གཅིག་པ་ཟེར་བ། བྱས་ཙང་ཡི་དྭགས་རྣམས་ལ་སྤྱིར་བཏང་ནས་ད་སྡུག་བསྔལ་མི་ཚང་མ་ལོ་ལ་འདི་ཚོ་ཚང་མ་སྡུག་བསྔལ་ཡོད་རེད་དེ། ཡང་སོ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 ་ལ་ཡང་མི་འགའ་ཤས་སྡུག་བསྔལ་མི་འདྲ་བ་མི་འདྲ་དེ་ནི་མང་པོ་ཡོད་རེད། ང་ལ་ཡོད་པའི་སྐྱེ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དེ་ཚོ་ང་ཡང་མྱོང་དགོས་རེད། མི་གཞན་དག་མྱོང་དགོས་རེད། ད་རོ་གཅིག་ཆགས་རེད། ད་དེ་མ་ཡིན་པ་ཡང་མི་སོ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 འི་སྡུག་བསྔལ་ལོགས་ཀ་ཅིག་ཡོད་རེད། འདི་རོ་གཅིག་པ་བརྩི་གི་ཡོད་མ་རེད། ད་གང་ལྟར་ཡི་དྭགས་རྣམས་ཀྱི་སྣ་ཚོགས་པའི་སྡུག་བསྔལ་རོ་གཅིག་པ་འདི། རོ་གཅིག་ཐོབ་པ་གང་ལགས་པ་དེ། དེའི་རྒྱུ་དེ་ག་རེ་ལབ་ན། དེའི་རྒྱུ་ནི་སྐྱེ་བོ་འབྱུང་དགའ་བ་ཟེར། ད་དེའི་རྒྱུ་དེ་ག་རེ་ལབ་ན། སྐྱེ་བོ་འབྱུང་པ་ལ་དགའ་བ་དེ་རེད། ད་འབྱུང་པ་ལབ་ཡ་དེ་ལོ་ཙཱ་བ་ཚོ་གི་ཐ་སྙད་དེ་ང་ཚོ་བོད་སྐད་ནང་ལ་སེར་སྣ་ཟེར་དེ་ཆགས་ཀྱི་ཡོད་རེད། ད་ལོ་ཙཱ་བ་ཚོ་གིས་འདི་ལ་འབྱུང་པ་ཟེར་ནས་བསྒྱུར་ཡོད་རེད། རྒྱ་གར་གྱི་ཚིག་གི་འདི་བོད་སྐད་ནང་བསྒྱུར་དུས་འབྱུང་དགའ་བ་ཟེར། འབྱུང་པ་དང་སེར་སྣ་གཉིས་བར་ལ་ཡ་ཨ་ནི་ཁྱད་པར་དུ་ཡོད་རེད་ཟེར་ཉི་མ་ཟམ་གདོང་རིན་པོ་ཆེ་གིས་ཅིག་གསུངས་གནང་སོང་། བྱས་ཙང་ད་ང་ཚོ་ནམ་རྒྱུན་སེར་སྣ་ལབ་དུས་ཙམ་པ་ལ་སོ་སོ་གི་རྒྱུ་ནོར་ལོངས་སྤྱོད་དང་འདི་གའི་དེ་ཨ་ནི་མི་གཞན་དག་ལ་གཏད་མ་ཐུབ་པ་བྱས། ཞེ་པོ་ཅིག་ཆགས་པ་སྐྱེས་ནས་གཞན་དག་ལ་སྤྲད་མ་ཐུབ་ནས་སོ་སོ་གི་རྒྱུ་ནོར་ལོངས་སྤྱོད་ལ་ཧ་ཅང་གི་ཆགས་པ་ཆེན་པོ་ཅིག་སྐྱེས་བསྡད་རྒྱུ་དེ་གའི་དེ་ལ་སེར་སྣ་ཟེར་བ་ནམ་རྒྱུན་ཡིན་ན། ད་ཡིན་ན་འབྱུང་པ་ལབ་ན་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། སོ་སོ་གི་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་མ་ཟད་ད་དུང་གཞན་གྱི་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཡ་དེ་ཡོད་ར། དཔེར་ན་མི་གཞན་དག་ཅིག་གིས་གཞན་དག་ལ་རྔན་པ་ཞིག་སྟེར་བ་ཡིན་ན། ཁོ་ལ་རྔན་པ་འདི་མ་སྟེར་ན་ཨ་ཁ་རྔན་པ་འདི་ང་ལ་སྟེར་རོགས་བྱེད་ན་བསམ་པའི་བསམ་བློ་འཁོར་འགྲོ་ཡ་དེ། ཨ་ནི་གཅིག་འདུག་མི་གཞན་དག་གི་རྒྱུ་ནོར་ལོངས་སྤྱོད་ལ་ཧ་ཅང་ཆགས་པ་ཆེན་པོ་སྐྱེས་ནས་འབྱུང་དགའ་བ་ཟེར། གང་ལྟར་སེར་སྣ་དང་འབྱུང་པ་ལབ་ཡ་དེ་བྱེ་བྲག་པའི་རྐྱེན་གྱིས་ཡི་དྭགས་ལ་སྐྱེ་གི་ཡོད་རེད་ཟེར། དེའི་རྒྱུ་ནི་སྐྱེ་བོ་འབྱུང་དགའ་བ་ཟེར། འབྱུང་པ་ལ་དགའ་བོ་ཡོང་གི་འདུག་ཟེར། ཨ་ནི་སེར་སྣ་ཕ་མི་ལགས་པ། སངས་རྒྱས་གསུངས་སེར་སྣ་ཟེར་དེ་ཨ་ནི་ཁྱད་པར་དུ་འཕགས་པ་ཅིག་མ་རེད་ཟེར་ནས་སངས་རྒྱས་ཀྱི་མདོ་ཡི་ནང་ལ་གསུངས་ཤག་ཟེར། ང་ཚོ་ཡིན་ན་སེར་སྣ་བྱེད་ཡ་ལ་དགའ་བོ་རེད་བ། ད་ང་ཚོ་ཟེར་བ་ཅིག་ཁྱེད་རང་ཚོ་ལ་ངས་ཁྱེད་ཞུ་མེད་ད། ང་ཡིན་ན་ད་ག་རེད། སེར་སྣ་བྱེད་ཡ་ལ་དགའ་བོ་རེད་བ། བྱས་ཙང་སེར་སྣ་ཟེར་ཡ་དེ་ཁྱད་པར་དུ་འཕགས་པ་ཅིག་མ་རེད་ཟེར། ང་ཚོ་དེ་སེར་སྣ་བྱེད་ཡ་དེ་ཡག་པོ་བརྩི་དགོས་རེད་བ། མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས་ཟེར་ཅིག་ར། ང་ཚོ་སྤྱིར་བཏང་ནས་རེད་ད་རེད། རྒྱུ་ལ་བདག་པོ་དགོས་ཡོད་རེད་དེ། ཡིན་ན་ཧ་ཅང་གི་ང་ཚོ་སེར་སྣ་ཚད་ལས་འདས་པ་བྱེད་ཀྱི་ཡོད་རེད། སེར་སྣ་ཕ་མི་ལགས་པ་སངས་རྒྱས་གསུངས་ཟེར་ནས་སངས་རྒྱས་ཀྱི་མདོ་ཡི་ནང་གསུངས་ཤག་ཅེས་གསུངས་པ་རེད། ད་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་གི་ཡི་དྭགས་ཀྱི་སྡུག་བསྔལ་དང་ཨ་ནི་དུད་འགྲོ་གི་སྡུག་བསྔལ་སྐོར་ལ་ཞུས་ཟིན་པ་ཡིན། ད་ག་བཞག་གི་ཡིན། འདི་ནས་མར་ཡང་རྗེས་མ་དུས་ཚོད་རག་དུས་ཡང་ཅིག་མུ་མཐུད་ནས་མར་ཞུ་ཐུབ་ཡ་གི་འབད་བརྩོན་བྱས་ཡིན། ད་ག་ཡིན། ཐུགས་རྗེ་གནང་།